ཐད་གཏོང་དེ་གཟིགས་མཁན་གཞིས་ལུས་མི་མང་ད་ཚོགས་མི་ཡིན་པ་མང་པོ་ཅིག་ཡོད་ཀྱི་རེད། འོ་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་རོགས་གྱིས། འོ་སོ་སོའི་ཀླད་པ་སོ་སོས་བེད་སྤྱོད་བཏང་རོགས་གྱིས། འོ་ཚེ་བརྟན་ཕུན་ཚོགས་དང་ཨ་ནི་ད་ལྟ་ཁོང་ཚོའི་རྒྱུན་ལས་ཁ་ཤས་རེད། ཚོགས་མི་ཡིན་ཡོད་ག་ད་ཕོ་སྐད་སྐྱིད་རོང་ཆོས་འཛོམས་རེད། ཨ་སྟག་དབང་གྲགས་རེད། དེ་ཚོ་མང་པོ་ཅིག་གིས་འོ་གཞི་རིམ་མི་མང་དང་དེ་ང་ཚོ་གི་དངོས་གནས་སྤྱི་པའི་དོན་དག་ཁུར་ཡོད་པ་དེ་གས་ལ་རྦད་དེ་ག་ཚོད་རེད། རྦད་དེ་ཁོ་རང་མ་ཨ་ནི་དམའ་འབེབས་དང་དེ་བྱས་བྱས་ནས་མ་ནུས་པ་བཅག་ཡག་གི་ཁོང་ཚོ་གི་དེ་ཅིག་ཆབ་སྲིད་ཅིག་འགྲིག་གི་འདུག་ནུས་པ་བཅག་ཐུབ་ཀྱི་མ་རེད་དོ། གཞི་རིམ་མི་མང་མ་ཐུབ་པའི་སྐབས་ནས་ང་ཚོ་རྒན་འཁོགས་གསུམ་གྱིས་2022ཕྱི་ཟླ་8པའི་ཏ་རིག་8ལ་གྲོས་ཚོགས་མདུན་ལ་ང་ཚོ་སྙན་ཞུ་ཕུལ་ནས་ལས་འགུལ་སྤེལ་བ་ཡིན། མ་འོངས་པ་ལ་ཡིན་ནའི་སོ་སོ་ངོས་ནས་རྒྱལ་སྤྱིའི་ཆོག་མཆན་ཡིན་མ་གཏོགས་ཅིག་ལ་ཐེ་ཚོམ་སྐར་མ་5མེད། འོ། ད་ནི་དེ་ཚོའི་ནང་ཁུལ་གྱི་འཁྲུག་པ་བརྒྱབ་ནས་གི་ཞེ་པོ་ཅིག་རྩིས་རྒྱག་གི་འདུག་བ། སྤྱིར་བཏང་གི་ད་ཁོ་རང་ཚོ་མི་སྡུག་ཅག་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ད་ལྟ་གོ་ས་གི་ཆེད་དང་། ཁོ་རང་ཚོ་ལ་ཞབས་འདེགས་དེ་ཚོ་ཡོད་རེད་བ། ཞབས་འདེགས་ཀྱི་ཆེད་དུ་ཁོ་རང་ཚོ་རྩིས་རྒྱག་གི་ཡོད་རེད། དབང་ཆ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ནས་འདི་སྐྱིད་རོང་ཆོས་འཛོམས་ཟེར་གྱི་འདུག་བ། མོ་རང་ཧ་ཅང་སྤྱོད་པ་ངན་པ་འདི་འདྲ་རེད། མོ་རང་ངན་པ་ཡིན་པ་གི་སྒྲུབ་བྱེད་ཀྱི་དཔང་རྟགས་ཀྱི་དབུ་ནས་མ་བསྟན་གིན་གདའ། ས་སྐྱ་གོང་མ་རིན་པོ་ཆེ་གི་ད་དགུང་ལོ་80གི་འཁྲུངས་སྐར་ལ་ད་མི་ངན་གང་ག་སྐད་བཏང་འདུག་ཨ། དེ་ག་སོ་པད་མ་འབྱུང་གནས་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ཟེར་ཀླུ་དེ་ཚོ་ཡང་སྐད་བཏང་འདུག་ཨ། ད་དེ་འདྲ་ག་འདྲ་ཡིན་འགྲོ་ད་ནི། ཚེ་བརྟན་ཕུན་ཚོགས་ཡིན་པ་ཡིན་ན་ཁོ་རང་ལོ་སྔོན་མ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ལ་ངོ་རྒོལ་བྱས་ཡོད་རེད། སྐབས་དེ་དུས་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོས་བསྐོས་པ་ཡིན་ན་བཅའ་ཁྲིམས་དང་མཐུན་དགོས་ཀྱི་མི་འདུག་བཅའ་ཁྲིམས་དང་འགལ་ནས་བསྐོ་དགོས་ཀྱི་འདུག་ཟེར་ནས་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་ནས་སྡིགས་ར་གཏོང་གི་ཡོད་རེད། གཏོང་པ་གི་དཔང་རྟགས་དེ་རེད། བཅའ་ཁྲིམས་གཞིར་བཟུང་གིས་འོས་ཆོས་དེ་ཚང་མ་དགོས་པ་བྱས། བཅའ་ཁྲིམས་ཇི་བཞིན་དུ་འོས་ཆོས་དེ་ཚང་མ་དགོས་པ་ཡིན་ན་དེ་ནས་བཅའ་ཁྲིམས་དང་འགལ་ནས་ཁྲིམས་ཞིབ་པ་བསྐོ་དགོས་པ་ཆགས་ཀྱི་ཡོད་རེད་པ། ཁོ་རང་གི་བཤད་སྟངས་ནོར་བ་ཡིན་ན་འདྲ་གི་འདུག་ཁ་ནས་དེ་འདྲ་བཤད་ཀྱི་འདུག་རེད་པ། དེ་ཚོ་ཡག་པོ་མ་རེད་པ། ཞབས་ལོ་ལོ་20། ཞབས་ལོ་མ་རེད་ད་རང་ལོ། ཞབས་ལོ་མ་རེད་རང་ལོ་རེད་ཟེར་ནས་ཁོ་རང་དེ་བར་དུ་འགག་འདུག་བ། ཨ་ཐར་དབང་གྲགས་ཟེར་མཁན་ཅིག་འདུག་བ། ཁོ་རང་འདྲ་བོ་ཡིན་པ་ཡིན་ན་རྒྱ་མིའི་ཚབ་བྱས་ནས་དངོས་གནས་སྐད་ཆ་བཤད་ཀྱི་འདུག་བ། ཧྥ་རན་སི་གི་ནང་ལོགས་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བོད་དོན་གྱི་ཆེད་དུ་ལས་འགུལ་ཅིག་གོ་སྒྲིག་བྱས་ཡོད་རེད། སྐབས་དེ་དུས་ཁོ་རང་གི་ལས་འགུལ་གྱི་ནང་ལོགས་ལ་མཉམ་ཞུགས་མ་བྱེད་ཟེར་ནས་ཁོ་རང་གི་སྐུལ་མ་བཏང་ཡོད་རེད། སྐུལ་མ་བཏང་བ་གི་དཔང་རྟགས་འདི་རེད། ཧྥ་རན་སི་ལ་ལས་འགུལ་སྤེལ་ཡིན་པ་གི་དེ་གསལ་བསྒྲགས་ཤིག་བཏང་འདུག་བ། འདི་དེ་ཊི་བེཊ་པེ་རི་སི་ཁོ་ཚོ་དང་ཁོ་མང་པོ་ཅིག་བཏང་འདུག་འོ་དེ་རྣམ་པ་ཚོ་འོ་དེ་བཏང་མཁན་དེ་ཚོ་རྣམ་པ་ཚོ་ཀུན་སློང་དེ་ཡག་པོ་ཡིན་གྱི་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་དགོས་ད། ད་དེ་ཚོ་SFT ལ་དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ལ་ཡ་སླེབས་ན་དུག་ལོག་དེ་ངས་ལྟེ་བ་འདྲ་བོ་ཆགས་འདུག་བ། འོ་དེ་ཚོ་རེད་ཤག་ད་དེ་ཚོ་གི་ལས་འགུལ་འདྲ་ཅིག་སྤེལ་བྱས་ཨ་ནི་ཅིག་ག་དུས་ན་ཅིག་དེ་འདྲའི་ཁྱབ་བསྒྲགས་འདྲ་མང་པོ་ཞིག་བྱས་རེད་བ། ཨ་ཐར་དབང་གྲགས་ཡིན་པ་ཡིན་ན་ཁོ་རང་དབུ་མ་དང་རང་བཙན་བར་ལ་དཀྲུག་ཤིང་བརྒྱབ་ནས་དེ་བར་ནས་རྙོག་དྲ་བཟོས་ནས་བོད་པ་གི་རྩ་དོན་ལ་གནོད་པ་བྱེད་མཁན་དེ་འདྲ་རེད། དེའི་སྐོར་ལ་ཁ་རྩང་ཁྱེད་གཉིས་ཀ་དེ་བ་ལ་སྤེན་པ་ཚེ་རིང་གི་བཀའ་མོལ་ཡག་པོ་ཞིག་གནང་ཤག་སྤྱིར་བཏང་གི་སྤེན་པ་ཚེ་རིང་གི་བཀའ་མོལ་ཚབས་ཆེན་པོ་ཉེན་ཁ་ཅན་དེ་འདྲ་གནང་གི་རེད། གནང་བའི་སྐབས་དེ་བ་ལ་ཡིན་པ་ཡིན་ན་ང་རང་གི་དགག་པ་བྱེད་ཀྱི་ཡོད། ཡིན་པ་ཡིན་ནའང་ཁ་རྩང་ཁྱེད་གཉིས་ཀ་གི་བཀའ་མོལ་དེ་ཡག་པོ་གནང་ཤག་ང་ཚོ་རང་བཙན་དང་དབུ་མ་གཉིས་རྩོད་རྒྱབ་བྱས་ང་ཚོ་བབས་ས་བརྗོད་ན། ང་རང་ཚོ་བོད་པ་རང་ནང་ལོགས་ལ་རྩོད་རྒྱབ་བྱས་བབས་ས་བརྗོད་ན་དེ་ང་ཚོ་རྩོད་རྒྱབ་ན་འགྲིག་གི་འདུག་བ། ཡིན་ནའི་བབས་ས་ཡོད་མ་རེད། ད་རིང་ངས་འདི་ལབ་རྒྱུ་འདི་འདི་མ་རེད། བབས་ས་ཡོད་རེད་ལབ་མཁན་བརྗོད་ན་ངས་འདི་ལ་ཁྲིད་ཞུ་དང་། སུ་འདྲ་ཞིག་ཡིན་པ་ཡིན་ནའི། ང་ཚོ་རྒྱུ་མཚན་བསྡུར་ཆོག་གི་རེད་བ། བབས་ས་མེད། བབས་ས་མེད་རྒྱུ་བྱས་ན་ག་རེ་བྱས་ནས་རྩོད་རྒྱབ་བསྡད་པ་ད།